ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པོ་གི་གནད་དོན་དེ་ག་རུ་ཐུག་པ་ཞུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཕན་ཚུན་བར་ལ་ཨ་ནི་ཛ་དྲག་གི་ཧ་ཅང་ད་དྲག་རྒོལ་ཆེན་པོ་ཞིག་རེད་ཞེས་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་19ལ་གནས་ཚུལ་ཐོན་པ་ལྟར་བྱས་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཛ་དྲག་གི་དམག་འཁྲུག་འདི་གི་ཁྲོད་ནས་ཕན་ཚུན་བར་ལ་དྲག་རྒོལ་ཚབས་ཆེན་ཞིག་རེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དང་པོ་དེ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་གཙོ་བོ་ས་ཆ་གཉིས་ལ་བརྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ས་ཆ་གཅིག་དེ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཁུལ་བྷ་ཤ་ཀོ་ཀྲོ་སི་ཐན་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་དམིགས་བསལ་གྱི་སྣུམ་དང་ད་རྫས་དེ་འདྲ་གི་ལྟེ་གནས་གལ་ཆེན་ཅིག་ལ་དྲག་རྒོལ་བྱས་པའི་དེ་འདྲ་གི་གནས་ཚུལ་འདུག་དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་འདུག Salavat Petrochemical Complex ལབ་ནས་གང་ལྟར་དེ་འདྲ་གི་ལྟེ་གནས་གཅིག་ལ་དྲག་རྒོལ་བྱས་པ། ད་དེ་ནང་ལོགས་སྣུམ་དང་དེ་ནས་རྫས་སྦྱོར་དེ་འདྲ་བཟོ་སྐྲུན་བྱེད་ས་གི་ལྟེ་གནས་ཟེར་གི་རེད་པ། གང་ལྟར་དེ་འདྲ་གཅིག་ལ་དྲག་རྒོལ་བྱས་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ས་ཆ་འདི་འདྲ་ཡིན་ན་ཧ་ལས་པ་གི་རྒྱང་ཐག་རིང་པོ་ཞིག་ཡིན་པ་བཤད་གི་འདུག་ཨ་ནི་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་1500ཙམ་ལ་ཡོད་པའི་གི་ཨ་ནི་ཅིག་ས་ཆ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནང་ལ་དྲག་རྒོལ་བྱས་ནས་ད་ལྟ་ར་ཤི་ཡ་གི་དེ་ནང་ལ་དྲག་རྒོལ་ཕོག་ཚུལ་དེ་ཡོངས་གྲགས་ཀྱི་ཅི་ཟེར་གི་རེད་གོ་ཅིག་ཁས་ལེན་ཟེར་ན་མ་འདུག་དེ་འདྲ་བྱས་ཡོད་པ་མ་ཟད་པའི་གི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ཨ་ནི་ས་ཁུལ་འདི་གི་ཕྱོགས་ལ་མེ་ལྕེ་ཆེན་པོ་མཆེད་རྒྱུ་གི་ཐོག་ལ་བལྟ་བ་ཡིན་ན་ཨ་ནི་གཏོར་རྒོལ་གང་འཚམ་བཏང་ཡོད་པ་དེ་འདྲས་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་ནང་དྲག་རྒོལ་བྱས་ནས་མི་ཤི་རྨས་གཏོང་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ད་ལྟ་གནས་ཚུལ་ཞིབ་ཕྲ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་དེ་ནི་ར་ཤི་ཡ་གི་བཀའ་བཅད་པའི་སྣུམ་གྱི་ད་བཟོ་གྲྭ་དེ་འདྲ་གཅིག་ལ་དྲག་རྒོལ་བྱས་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་གྱི་རེད་བ། ད་དེ་དང་ཐད་ཀར་ཕར་འབྲེལ་མཐུད་བྱེད་ས་གི་ར་ཤི་ཡ་གི་ས་ཆ་འདི་ལ་ཡོངས་གྲགས་ཐོག་ནས་ཁ་ར་སི་ནོ་ཌ་ཁི་རའི་ལབ་གི་མི་འདུག་དེའི་གི་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་དེ་འདྲ་གཅིག་ལ་གཏོར་རྒོལ་གཏོང་བའི་གནས་ཚུལ་འདུག་དེ་སྣུམ་གྱི་བཟོ་གྲྭ་འདི་ལ་ཡོངས་གྲགས་ཐོག་ནས་ཨ་ཕིབ་སི་ཀི་ལབ་ནས་འདི་འདྲ་གཅིག་ལབ་གི་འདུག་ད་དེ་ནང་ལ་དྲག་རྒོལ་བྱས་ནས་དེ་དང་འབྲེལ་བའི་ཐོག་ནས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ས་ཆ་འདི་ནས་ས་གནས་ས་ཐོག་གི་གསར་འགོད་པ་དང་ད་དེ་ཚོ་གི་བརྙན་དང་གསར་འགྱུར་ཁག་ནང་ལོགས་ལ་པར་རིས་བལྟ་བ་ཡིན་ན་ཨ་ནི་མེ་ལྕེ་ཆེན་པོ་མཆེད་རྒྱུ་དང་དུ་བ་ཤོར་རྒྱུ་དེ་འདྲས་བྱུང་ཡོད་པ་མ་ཟད་པའི་གི་གསར་འགྱུར་མང་པོ་ནང་ལོགས་ལ་ཡིན་ན་དེ་ཚོ་གཏོར་རྒོལ་ངན་པ་གཏོང་ཡོད་ཚུལ་བཤད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་གཉིས་འདྲ་དེ་ཡིན་ན་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་པའི་གི་ཆེས་གསར་ཤོས་དང་ཚབས་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་འདུག་ད་དེ་དང་མཉམ་དུ་ལ་ཨ་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པ་ཟེར་གི་རེད་བ། དེ་རིང་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་རིང་ཞོགས་པ་དང་དེ་ནི་ད་དགོང་དག་ཉིན་གུང་ག་རེ་ཡིན་ན་ད་དེ་ཚོ་བར་དུ་དྲག་རྒོལ་བྱས་བསྡད་པའི་གི་གནད་དོན་ཆགས་ཀྱི་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་རིང་ཁོང་གཉིས་ཕན་ཚུན་ལ་དྲག་རྒོལ་བྱེད་རེས་བྱས་བསྡད་པའི་གི་གནད་དོན་ཅིག་ཟེར་གི་རེད་བ། དེ་ཡིན་ཙམ་པ་ད་ར་ཤི་ཡ་གིས་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་ཨ་ནི་གཙོ་བོ་དེ་འདི་གི་ནང་ལོགས་ནས་བཤད་ཡོང་དུས་འབར་མདེལ་དང་འཕུར་གྲུ་ཟུང་འབྲེལ་མང་པོ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་བཤད་སྲོལ་བྱས་པ་ཡིན་ན་འབར་མདེལ་བརྒྱད་ཙམ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ནང་ལོགས་ལྔ་ཙམ་ཡུ་ཁུ་རེན་གནམ་དམག་སྲུང་སྐྱོབ་ཀྱིས་མར་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འཕུར་གྲུ་ཡིན་ན་145ཙམ་ཅིག་བརྒྱབ་ནས་དེ་ནང་ལོགས་ནས་ཕལ་ཆེ་བ་དེ་ནུས་མེད་གཏོང་ཐུབ་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་མང་པོ་ཅིག་ནུས་མེད་གཏོང་མ་ཐུབ་པ་གི་རྒྱུ་མཚན་བརྟེན་ནས་ས་ཆ་ཧ་ལས་པ་མང་པོ་ལ་གཏོར་རྒོལ་ཐེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་དང་འབྲེལ་དེ་ད་རེས་ར་ཤི་ཡ་གིས་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཡུ་ཁུ་རེན་གྱི་ས་ཆ་གཅིག་གཅིག་པོ་མ་ཡིན་པ། ད་སྔོན་མ་དེ་ཚོ་ཡིན་ན་དྲག་རྒོལ་ཆེན་པོ་བྱེད་ཡོང་དུས་ས་ཆ་གཅིག་ནང་ལ་བརྒྱབ་བསྡད་ཡོད་ར། དཔེར་ན་ཆ་བཞག་ན་ཡུ་ཁུ་རེན་གྱི་རྒྱལ་ས་ཁིའེ་ཧྥུ་ནང་ལོགས་གཅིག་པོ་གི་དེ་ནས་ས་ཁུལ་མང་པོ་ལ་དྲག་རྒོལ་བྱེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ད་རེས་དེ་འདྲ་ཡིན་ན་ས་ཆ་གཅིག་གཅིག་པོ་མ་ཡིན་པ་ས་ཁུལ་མང་པོ་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དཔེར་ན་ཆ་བཞག་ན་ཡུ་ཁུ་རེན་གྱི་ལྷོ་ཕྱོགས་ངོས་སུ་ཡོད་པའི་གི་ཁ་ཁི་ཧྥུ་ལབ་ཡ་འདི་དང་དེ་བཞིན་གྱི་ཨ་ནི་ཆེ་ནི་ཧིབ་ལབ་ཡ། ཛ་པོ་རི་ཤ། ཌ་ནི་ཕྲོ། ཌོ་ནེ་ཚིག་ད་དེ་ཚོ་ཚུད་པའི་གི་ཨ་ནི་ད་ཡུ་ཁུ་རེན་གྱི་རྒྱལ་ས་ཁིའེ་ཧྥུ་ལབ་ཡ་འདི་ཚོ་ནང་ལོགས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡུ་ཁུ་རེན་གྱིས་བཤད་པ་ལ་བལྟ་བ་ཡིན་ན་ད་རེས་ར་ཤི་ཡ་གི་དྲག་རྒོལ་ཆེན་པོ་འདི་གི་འོག་ནས་ཡུ་ཁུ་རེན་གྱི་རྒྱལ་ས་ཁིའེ་ཧྥུ་ནང་ལོགས་ལ་ཡོད་པའི་གི་རྫོང་ཁག་ད་མི་འདྲ་བ་མང་པོ་ནང་ལོགས་ལ་ཨ་ནི་ཅིག་དྲག་རྒོལ་ཐེབས་རྒྱུ་འདྲ་དེ་ད་ཅིག་ས་ཁུལ་16ཙམ་ལ་དྲག་རྒོལ་ཐེབས་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ངས་གོང་དུ་ཞུས་པ་ནང་བཞིན་གྱི་ས་ཆ་གཞན་པ་དེ་ཚོ་གི་ཐོག་ལ་ར་ཤི་ཡ་གི་དྲག་རྒོལ་ཆེན་པོ་བྱས་ནས་མི་མང་པོ་ཞེ་པོ་ཅིག་ ཤི་རྨས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་དང་མཉམ་དུ་ཨ་ནི་ཁང་པ་དང་དེ་འདྲའི་གཏོར་རྒོལ་ཧ་ཅང་གི་ཚབས་ཆེན་བཏང་ཡོད། དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་ད་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱས་ནས་ལྷག་པར་དུ་གློག་དང་འབྲེལ་བའི་གི་ལྟེ་གནས་དེ་འདྲ་ལ་དེ་ནི་མི་ས་ཡ་མང་པོ་ལ་གློག་ཡང་ཅིག་མེད་པ་ས་ཡ་རེད་མ་གཏོགས་སྟོང་ཕྲག་མང་པོ་ལ་དེ་ནི་གློག་དེ་ཚོ་ད་གནས་སྐབས་རིང་ནས་མེད་པ་ཆགས་རྒྱུ། ད་གློག་གི་ཨ་མ་དེ་གཏོར་སྐྱོན་གཏོང་དུས་དེ་ནི་གློག་རང་བཞིན་གྱི་མེད་འགྲོ་གི་ཡོད་རེད་བ། ད་གང་ལྟར་དེ་འདྲ་གི་གཏོར་སྐྱོན་ཧ་ཅང་ཚབས་ཆེན་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་མཉམ་དུ་ངས་ཅིག་རྗེས་སུ་ད་རུང་ར་ཤི་ཡ་གི་ད་རེས་ཀྱི་དྲག་རྒོལ་ཆེན་པོ་འདི་གི་འོག་ནས་ཡུ་ཁུ་རེན་གྱི་གྲུ་གཟིངས་ཀྱི་གྲོང་ཁྱེར་གྲངས་མང་བཤད་བསྡད་པའི་ཨོ་དེ་ས་ལ་ཡོད་ཀྱི་རེད་བ། མཚོ་ནག་པོ་དང་ཐད་ཀར་འབྲེལ་བསྡད་པའི་འོ་དེ་ནང་ལ་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཁྱོན་བསྡོམས་པ་ཡིན་ན་དྲག་རྒོལ་ཧ་ལས་པ་གི་ཚབས་ཆེན་ངན་པ་བྱས་ནས་ད་རེས་དྲག་རྒོལ་དེ་ར་ཤི་ཡ་གི་འཕུར་གྲུ་དང་དེ་ནས་འབར་མདེལ་ཟུང་འབྲེལ་གྱི་ཐོག་ནས་ཡིན་དུས་འཕུར་གྲུ་དེ་འདྲ་ཡིན་ན་གཙོ་བོ་ཨི་རན་གྱིས་བཟོས་པའི་གི་འཕུར་གྲུ་ཤ་ཧེད་ལབ་ཡ་འདི་ཡིན་པ། འབར་མདེལ་ཡིན་ན་ཨ་ནི་ཅིག་བྷ་ལི་སི་ཊིག་མི་སའིལ་ལབ་ཡ་དེ་བཞིན་གྱི་གའི་ཌེཌ་བོམ་ལབ་ཡ་ཞེད་སྣང་ཚ་བོ་འབར་མདེལ་དེ་འདྲ་ཡོད་བཞིན་འདུག་བ། དེ་འདྲ་རིགས་གཉིས་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ར་ཤི་ཡ་གི་ཡུ་ཁུ་རེན་གྱི་ཐོག་ལ་ཨ་ནི་དྲག་རྒོལ་གསར་ཤོས་དང་ཆེས་ཆེ་ཤོས་ཅིག་ཨ་ནི་ས་ཆ་མང་པོ་དེ་འདྲ་ལ་བརྒྱབ་པའི་གི་གནས་ཚུལ་ཆགས་ནས་ད་ལྟ་ཁོ་གཉིས་བར་གྱི་གནམ་དམག་གི་ཐོག་གི་དམག་འཁྲུག་འདི་འདྲ་ཡིན་ན་ཧ་ལས་པ་གི་ཛ་དྲག་ཆེ་ཆེ་ཉིན་རེ་ཉིན་རེ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙང་པ་གནད་དོན་དེ་འདྲའི་རྗེས་ཤོག་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ཡིན་ད་ནས་ཟེར་བ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།